third trimester onward, the tummy is grown, so the pregnant female gets little physical limitation. She gets problem of walking. She can have trouble in sleeping. She can have trouble in waking up from the bed. So that's because she's carrying a weight on her tummy. So third trimester can be a little tricky to patients who are obese since the beginning or who are carrying a high risk pregnancy. The gestational diabetes can become more problematic. The hypertension can become more problematic. The thyroid disorders can become more problematic in the third trimester. Certain high risk pregnancies, like a twin pregnancy, can go into early labor. A weak uterine mouth, cervical incompetency, can go into preterm labor. A growth restricted baby can go into sudden intrauterine death. So it's very important for you to have regular, frequent, more frequent antenatal checkup in your third trimester, which are done every 2 weeks after 32 weeks and ideally every week after 37 completed weeks. This is baby's heart. These are the four chambers and the outlets. Perfectly normal report. Good reports. Maybe we got it done. Nine. इसमें हम colour Doppler करेंगे, interval growth plus color Doppler. We are going to see the baby's growth and the blood supply. Okay? At 30 to 32 weeks, we need to check the Doppler along with the growth parameters, that the blood supply till now is okay. So after 30 to 32 weeks, even if the person does not get a last ultrasound done, then also it's okay. But 30-week scan is very important because if something is wrong there, we have ample time to correct it. But if we miss the 30-week scan and suddenly lands up by 34 to 36 weeks, and suppose the growth is less, then we have a very less time to help the baby. And sometimes during the last trimester, the liver function tests also, they go haywire. Then sometimes the pregnancy has to be pre-taken. So we have a very lesser time. So 30 to 32 weeks is the best time to know if things are going well, and if things are not going well, we have adequate time to get it corrected, and then again the baby will be helped. ཟླ་བ་དགུ་པ་དེ་ལ་ཏིས་ད་ཡར་མར་འགྲོ་ཡ་དེ་ཚོ་སྐས་འཛེག་འཛེག་ཡ་དེ་ཚོ་དང་ཨ་ནི་དཔེར་ན་ཆ་བཞག་ན་ང་རང་འགྲོ་ཡིན་ན་སློབ་གྲྭ་ལ་དགེ་རྒན་རང་གིས་ཟླ་བ་དགུ་པ་ཡིན་ནའི་ང་དེ་དུས་ཡི་གེ་བསླབ་བྱེད་བསྡད་དུས་ག་ལ་ཨ་ནི་ད་སྐད་ཤུགས་ཆེན་པོ་རྒྱག་དུས་ང་ཏིས་དེ་ན་གི་འདུག་དེ་དུས། ཁ་ལ་སློབ་གྲྭ་ལ་སྤུ་གུ་དེ་ཚོ་ཁ་མ་ཉན་བྱས་ཏེ་སྐད་རྒྱག་དུས་ག་ལ་ཨ་ནི་དེ་ནས་ཏིས་ཅིག་ཟུག་རྒྱག་ཡ་རེད་འདི་འགྲོ་ཡ། ཨོ་དེ་འདྲ་འགྲོ་ཅིག་ཨ་འདྲ་འགྲོ་དཀའ་ངལ་འགྲོ་འཕྲད་འགྲོ་བྱུང་སོང་ར། ཨ་ནི་སྤྱི་བཏང་ནས་ང་པི་རེག་ནེན་སི་འདི་དཔེ་ང་ལ་ཁ་ལ་ཨིན་སྐད་ཐོག་ནས་ཞུས་ན་སི་མུ་ཐི་འགྲོ་སོང་ར། ཁ་ཅིག་ན་ང་རང་ནང་མི་དང་ང་རང་ཁྱོ་ག་གི་བཀའ་དྲིན་གྱིས་ར། ད་ང་རང་ཁྱོ་ག་འགྲོ་ཅིག་ན་ཨ་ནི་མཉམ་དུ་ཡོད་ར། ང་རང་གཉིས་ཀ་ལས་ཀ་བྱེད་ས་གཅིག་ཡིན་དུས་ག་ལ་འདི་དཔེ་ཡག་པོ་ཕན་ཐོགས་འདུག་ར། སྔོན་མ་དང་མ་འདྲ་བའི་ད་མང་པོ་ཅིག་ཨ་མ་གཅིག་པུ་ལྷག་མཁན་དཔེ་མང་པོ་ཡོད་ར། སྤོ་བོ་རྨོ་མོ་ཨ་ཞང་སྲུ་མོ་ཅོ་ཅོ་ཨ་ཅག་མཉམ་དུ་མེད་དུས་ཁྱོ་ག་དམག་མི་འདྲ་བོ་ཡིན་ནའི་རེད། ཕྱི་རྒྱལ་ལ་ཡོད་འདྲ་བོ་དང་ཚོང་རྒྱག་ག་ལ་འགྲོ་བའི་སྐབས་སུ་དེ་འདྲ་འཁེལ་དུས་སྐབས་སུ་ནི་མང་པོ་ཅིག་ལ་ད་སྤུ་གུ་གྲོད་ཁོག་ནང་ལ་ཡོད་དུས་ནས་ཅིག་ཁ་ལག་ཟ་མ་ཐུབ་པའི་དཀའ་ངལ་སྐབས་སུ་ཡིན་ནའི་རེད། བྱུང་ནས་སྐྱེས་ཚར་དུས་རོ་ཨ་ཡ་ཨ་ནི་ཅིག་སོ་སོ་ལ་རྒྱབ་སྐྱོར་བྱེད་མཁན་དེ་འདྲས་ཀྱི་དཀའ་ངལ་མང་པོ་ཅིག་གི་རྐྱེན་པས་ཨ་ནི་ཨ་མ་གི་སེམས་ཁམས་ཡིན་ནའི་རེད། སྤུ་གུ་ལ་གསོ་སྐྱོང་བྱེད་དུས་ཡིན་ནའི་རེད། དཀའ་ངལ་མང་པོ་ད་འཕྲད་མཁན་ཅིག་ད་སྤྱི་ཚོགས་ནང་ལ་ང་རང་བསམ་པ་ལ་ད་བྱུང་གི་ཡོད་རེད་བསམ་གྱི་འདུག་ང་རང་ངོ་ཤེས་པ་ནས་གོ་སོང་ར། ད་གཞུང་གི་འདྲ་བོ་ཡིན་ནའི་སྨན་ཞབས་ཡོད་རེད་དེ། ད་ཁ་ཐོར་ཁག་ལ་ཡིན་ན་དམིགས་བསལ་གྱི་དཀའ་ངལ་ཆེན་པོ་ཅིག་སྨན་ཞབས་སྙོབ་མ་ཐུབ་ཡས་དང་དེ་འདྲ་ཡིན་དུས་ར། ང་ཚོས་ཀྱི་ད་འདི་སྒང་ལ་སྔོན་ནས་ལབ་རྒྱུ་འདྲ་བོ། Birth preparedness ལབ་ཀྱི་རེད་བ། སྤུ་གུ་མ་སྐྱེས་སྔོན་ལ་ཡིན་ནའི་རེད། སྤུ་གུ་ཆགས་པའི་རྗེས་ལ་གྲ་སྒྲིག་དགོས་ཡས་དེ་དཔེ་གལ་ཆེན་པོ་རེད་ཤག་ད་སོ་སོ་འདྲ་བོ་བྱས་ན་གཅིག་པུ་ལྷག་གི་ཡོད་པ་ཅིག་ཧ་གོ་གི་ཡོད་ན་ནི་སྤུ་གུ་སྐྱེ་རོགས་དམིགས་བསལ་གྱི་སྤུ་གུ་སྐྱེ་རོགས་ཡོད་པ་ཧ་གོ་ན། ཨ་ནི་འདི་སྐབས་སུ་རོགས་པ་སུ་ལ་སློང་གི་ལབ་ཡ་ཅིག་ར། སོ་སོ་ཁྱོ་ག་འགྲམ་ལ་མེད་ན་ཨ་ནི་སྤུན་ཀྱག་སྐད་བཏང་དགོས་འདུག་གས་ར། ཅིག་ཁྱིམ་མཚེས་ལ་ལབ་དགོས་འདུག་གས། གྲོགས་མོ་ལ་ལབ་དགོས་འདུག་གས། དེ་དཔེ་གལ་ཆེན་པོ་རེད་ཤག་ཡང་གཙོ་བོ་དེ་ད་གལ་སྲིད་ཁྱོ་ག་དང་ནང་མི་རོགས་པ་མཉམ་དུ་ཡོད་ན་དམིགས་བསལ་གྱི་ཁྱོ་ག་གི་འགན་ཆེན་པོ་ཅིག་མཐོང་གི་འདུག་ར། དེ་འདྲ་སྤུ་གུ་འབྲིང་བ་དེ་ཡིན་ན་ད་དེ་ཆ་དེ་ཙམ་མ་གཏོགས་སུ་ད་དཀའ་ངལ་ལོག་འགྲོ་སྐབས་སུ་ར། དེ་ཙམ་པ་ཡང་ང་པ་མཉམ་དུ་ཡོད་མ་རེད། མ་ག་ལ་ཡོད་རེད། ཨ་ནི་ཁོ་ཆ་དེ་ཙམ་པ་དཔེ་ད་སེམས་ཁྲལ་དཔེ་མང་པོ་ལངས་སོང་། དངོས་གནས་གཉིད་སད་ཀྱི་འཕྲོ་བརླག་འགྲོ་ཚར་ར། ད་གཟབ་གཟབ་ད་གང་གཟབ་གཟབ་བྱེད་ཡིན་ད་ར། ཡིན་ན་ལས་ད་ཡང་སོ་སོས་གཟབ་གཟབ་བྱེད་མཁན་དེ་ཚོ་ད་བྱེད་ཀྱི་ཡོད་ད། ཡིན་ན་ཡང་ད་ཡང་ནང་ལོགས་ལ་ག་འདྲ་ཡིན་ན་སྔོན་ལ་ཁོང་ཚོ་གི་ཨེ་འདྲས་ད་ཏིས་སེ་ཀླད་པ་ཡག་པོ་ཆགས་མི་འདུག་ཅིག་ཅིག་ཅིག་ལ་ར། ད་ཡང་ག་འདྲས་འདྲ་ཆགས་ཡིན་ན་བསམ་སེམས་ཁྲལ་དཔེ་མང་པོ་ལངས་སོང་ར། དེ་དུས་ཙམ་སྨན་ཁང་ལ་ཡང་སེ་ཡང་སེ་ད་འགྲོ་ཡ་ཡོད་མ་རེད། དེ་ན་ཚ་དེ་གི་དཔེ་ཞེད་སྣང་འདུག་ཨ། འདྲས་འགྲོ་བྱས་ད་གང་ལྟར་མ་ལྟར་ང་རང་མཉམ་དུ་ལ་དེ་གང་སྤུ་གུ་རྒན་པ་དེ་ཡོད་རེད། མཉམ་དུ་མཉམ་དུ་ལྟ་གི་ལྟ་གི་དེ་ང་གོམ་པ་དཔེ་མང་པོ་རྒྱག་ཡིན་པ་འགྲིག་ང་དེ་ལ། ད་ང་རང་སྤུ་གུ་རྒན་པ་དེ་དང་ཁོ་མཉམ་བར་དུ་ལ་འདི་ལོ་མང་པོ་ཅིག་ཁྱད་པར་ཡོད་ར། ཡང་སྐྱེས་ལས་ཞེས་སུ་ར་སྨན་ཁང་ནས་དཔེ་ཞེད་སྣང་ཚ་པོ་འདུག་བསམ་བྱས་ང་གོམ་པ་དཔེ་མང་པོ་རྒྱག་མྱོང་ཡོད། ཨ་མ་དེ་འདྲ་མང་པོ་རྒྱག་གི་ཞོགས་ཀས་སྔ་པོ་སྔ་པོ་ལངས། ཁོ་སྐྱེ་ཡ་དུས་ཚོད་ལ་ནི་སྤུ་གུ་པ་དགོངས་པ་ཞུས་རེད་ཕ་ནས། སྐྱེ་དུས་ཙམ་པ་ང་དེ་ལ་བཤད་རོགས་པ་ཡོད་མ་ར། ཨ་ནི་ཉི་མ་བཞི་གི་སྔོན་ལ་སྐྱེས་སོང་ང་། ཡ་ཁོང་ཚོ་མ་ནས་ཚེས་གྲངས་ཅིག་སྤྲད་ཀྱི་ད། དེ་ཉི་མ་བཞི་གི་སྔོན་ནས་ཚུར་བཀུམ་ནས་སྔོན་ལ་སྐྱེས་སོང་ར། ད་ཟུག་མཚན་ལ་ཟུག་རྒྱག་སོང་། ཆུ་ཚོད་12་ཟེར་དུ་བ་ལ་ཟུག་རྒྱག་འདུག་ངས་སྤུ་གུ་པ་བླངས་ཨ་འདྲ་བྱས་ནས་ཟུག་རྒྱག་འདུག་ར། ཨ་ནི་ཐུག་པ་འདྲ་བོ་བསྐོལ། ཨ་འདྲ་ང་ཟུག་རྒྱག་གི་རྒྱག་ལ་ཨ་འདྲ་འདྲ་བོ་བསྐོལ་ཡིན་པ། བསྐོལ་དུས་ཙམ་པ་ལ་ཟུག་པ་ཤུགས་ཆེན་པོ་དཔེ་རྒྱག་འདུག་པ། ཁོ་ཡིས་ད་ཡོང་ས་མ་རེད། ནང་ལ་བསྡད་ན་ཡོང་གི་མ་རེད་ལབ་ས། ཨ་ནི་ང་ཚོ་ཊེག་སི་གི་ཨང་གྲངས་ཅིག་སླེབས་ནས་བཞག་རེད། ཁོ་ལ་ཁ་པར་བཏང་རེད། ཁོ་ལམ་སང་བཀྱག་མ་སོང་པས། མཚན་ལ་ར་ད་ཆུ་ཚོད་12་ཕྱེད་ཀ་ཟེར་སེམས་མི་འགྱུར་ཁ་པར་བཏང་འདི་ད། ཨ་ནི་འདི་བཏང་བྱས། ཁོ་གིས་བཀྱག་དུས་ཙམ་པ་ལ་འོང་ཏིས་སྒུག་པ་ཏིས་སྒུག་རེད། ད་ང་མོ་ཊ་མར་འོག་ལ་བཞག་ཡོད་ལབ་རེད། འོང་འགྲིག་གི་རེད་ཟེར་ལབ་དུས་ཙམ་པ་ཨ་ནི་ཁོ་མོ་ཊ་ནང་སྒོ་འགྲམ་ལ་མ་སླེབས་སྔོན་ནས་ངའི་སྤུ་གུ་ནང་ལ་སྐྱེས་རེད། འབྲིང་ང་དེ་ནང་ལ་སྐྱེས་རེད་ར། ད་དེ་ནང་ལ་སྐྱེས་རེད། ད་ང་དང་དེ་མ་ཞིམ་མ་ར་ངའི་སྤུ་གུ་པ་མ་ཞིམ་མེད་ཡོད་མ་ར། ང་ད་དཔེ་ཞེད་སོང་པས། ཨེ་འདྲ་ཞེད་སོང་། སྤུ་གུ་བས་ས་སྟེགས་སྒང་ལ་ཨེ་འདྲ་མ་ཐོན་ཚར་རེད། ང་ལམ་སང་དེ་སྤུ་གུ་ཐོན་ཚར་སོང་ལབ་ཡིན་པ། མ་བསྡད་ནས་ཨེ་འདྲ་སེ་ཟིན་བསྡད་ཡིན་པ། ཨ་ལས་སེ་ངུ་སོང་། ངུ་ར་སྤུ་གུ་གི་སྐད་དེ་གོ་ས་ཡ། ད་གཟུགས་ཚང་མ་བརླག་གི་འདུག་ཨོ་བསམ་སོང་། ད་ང་སྤུ་གུ་དེ་ག་འདྲ་བྱུང་ན་བསམ་སོང་ར། གཞན་པ་དངངས་སྐྲག་སྐྱེས་མ་སོང་ང་། འདི་ཡི་སྤུ་གུ་གི་ལྟེ་བ་འདི་གཏུབ་ཡ་ཆེད་དུ། ད་ང་དཔེ་བསགས་སོང་། ག་འདྲས་བྱེད་དགོས་ན་བསམ་ས། དེ་ངའི་དཔེ་ཁྱིམ་མཚེས་གཉིས་ཡོད་རེད། ཁོང་ཚོ་ཡང་ཚང་མ་ལངས་ཤག་ཁོ་དེ་སྐད་རྒྱག་ཡིན་རྒྱུ་ར། གང་ལྟར་དེ་ཚོ་སྐད་རྒྱག་ཡིན་ས་ར། རྒྱ་གར་གྱི་རྨོ་མོ་ཞིག་ཡོད་རེད་ས། ནམ་མོ་ལ་ད་ད་ཡི་མ་ད་ཡི་མ་འདྲ་ཞིག་ལབ་ཡི་འདུག་ར། མོ་ནམ་རྒྱུན་ནང་ལ་སྤུ་གུ་སྐྱེ་དུས་ཙམ་པ་ལ་མོ་སྐད་བཏང་ནས་མོ་འགྲོ་གི་ཡོད་ས་ར། ད་དེ་ལ་ཁ་པར་བཏང་། ཨ་ནི་དེ་སྦག་སྦག་བཏང་ནས་ཁང་བདག་པཱ་ལགས་དང་ཁྱིམ་མཚེས་བུ་ཅིག་རེད། ཁོ་ཡིས་སྦག་སྦག་བཏང་ནས་ལེན་ག་འགྲོ། རྨོ་མོ་ཆུ་ཚོད་ཕྱེད་ཀ་ཙམ་ལྟ་མེད་ང་དེ་འདྲ་སེ་བསྡད་དེ་ཡིན་པ། ཨ་ནི་རྨོ་མོ་སླེབས་སོང་། རྨོ་མོ་སྤུ་གུ་ངུ་སོང་ལབ་སོང་ར། སྤུ་གུ་ངུ་སོང་ལབ་ཡིན་པ། སྤུ་གུ་ངུ་སོང་ཨེ་འདྲ་ལབ་ད། ད་འགྲིག་གོ་རེད་ལབ་སོང་། སྤུ་གུ་ངུ་ན་འགྲིག་གོ་རེད་ས། ཨ་ནི་ངས་ནི་མི་འདི་ལམ་སང་གཏུབ་ནས་རུ་ཅིག་བྱེད་ན་བསམ་ས། འདི་འདྲ་བྱེད་ཡ་ཡོད་ས་མ་རེད། ག་བྱེད་ན་ཨ་མ་གི་ནང་ལོགས་ལ་ཤ་རོ་ལྷག་བསྡད་ཡོད་ར། འོན་ཏེ་ཤ་རོ་དེ་མ་ཐོན་བར་དུ་འདི་གཏུབ་ཡ་ཡོད་མ་རེད་ས། ཨ་མ་དེ་ད་དེ་ཚོ་ཚང་མ་ངས་ཨ་བསམ་སོང་། ད་ང་འདི་དངངས་སྐྲག་ཡོད་རེད། ད་འདི་མ་དོན་དངངས་སྐྲག་མེད། ད་འདི་ནང་ལོགས་ལ་ལྷག་ན་སྤུ་གུ་ཨ་མ་ཉེན་ཁ་ཡོད་རེད་ལབ་ཡི་ད། འདི་ངས་ཧ་གོ་མ་ར། ད་ང་རང་དངངས་སྐྲག་སྤུ་གུ་འདི་གཏུབ་མ་ཐུབ་པའི་དངངས་སྐྲག་ཨ་མ་དེ་མི་སྤུ་གུ་ངུ་ན་འགྲིག་གོ་རེད་ལབ་སོང་། མིན་དེ་ག་རང་ལ་རས་གཡོག་གཡོག་པ་བཞག་ཨ་མ་དེ་ང་ལ་ཇ་ཐང་བསྐོལ་ནས་ཇ་ཐང་སྤྲད་སྤྲད་དེ་ཏིས་འཁྱག་བཞག་ལབ་ས། དེ་ཚོ་ཚང་མ་ཕ་ཉལ་ཁྲི་ལ་བསྙེས་ནས་བཞག་མོ་རང་གིས་དེ་ཚང་མ་སྤུ་གུ་བཏང་གི་བཏང་གི་བཏང་གི་ལབ་མི་མོ་ཡི་ཤ་རོ་ཚང་མ་ཨ་མ་དེ་བཏོན་བཞག་ང་ད་ཨ་མ་དེ་ལ་དངོས་གནས་ཅིག་ཡིད་ཆེས་ཞེ་པོ་སླེབས་བསམ་མ་ད། ཨ་མ་འཇོན་པོ་དཔེ་འདུག་ཨ་བསམ་སོང་ར། ང་རང་ངས་ནི་ཨ་ནི་མོ་གིས་དེ་བཏོན་ཚར་བ་དང་ཤ་རོ་ཚང་མ་བཏོན་གཙང་མ་གཙང་རྐྱང་བཟོས་སོང་ར། མོ་ཡི་སྤུ་གུ་གཞི་ནས་ཨ་ནི་སྤུ་གུ་ཨ་ཡི་ཕ་གི་དེ་བྱམས་བརྩེ་ང་ཚོ་ནམ་རྒྱུན་བྱམས་བརྩེ་དེ་འདྲས་བྱུང་ན་འགྲིག་གི་འདུག་བྱམས་བརྩེ་འཁྱེར་ཤོག་ལབ་སོང་། བྱམས་བརྩེ་གིས་གཏུབ། འདི་སྐུད་པ་ང་ཚོ་ནམ་རྒྱུན་ད་སྨན་ཁང་འདྲས་ཡོད་མ་ར། ཀི་ལི་མི་འདྲས་ཡོད་མ་ར། སྐུད་པ་འཁྱེར་ཤོག་ལབ་སོང་། སྐུད་པ་ག་རེ་བྱུང་ན་ཅིག་འཁྱེར་ཤོག་ལབ་སོང་། ནི་སྐུད་པ་འདྲས་ཅིག་འཁྱེར་ནས་ར་འདི་བསྡམས་ནས་བཞག་སོང་། སྤུ་གུ་ནང་ལ་གཟུགས་པོ་ཆུ་ཚ་པོ་བཟོས་ནས་གཟུགས་པོ་བཀྲུས། ཚང་མ་ཕྱིས་ནས་རུ་མཉེད། ང་ཚང་མ་གཙང་མ་བཟོས། དུག་ལོག་གཡོག་ཉལ་ཆས་ནང་ལ་ང་གཉིས་གཉིས་མཉམ་དུ་མཉེད་བཞག་ཆུ་ཚོད་4་པ་ཙམ་ལ་ད་ཚང་མ་ཚར། དེ་ཚོ་ཚང་མ་ཚར་སོང་ར། ད་དེ་ཚང་མ་ཚར་ར། ཉིན་གུང་རྒྱབ་ཙམ་ནས་དེ་ང་སྨན་ཁང་ལ་འགྲོ་རེད། སྤུ་གུ་སྐྱེས་ཚར་བ་དང་ཡང་ཁབ་རྒྱག་ག་ད་སྨན་ཁང་ང་ད་སྨན་ཁང་ལ་འགྲོ་ཡིན། སྨན་ཁང་འགྲོ་ཡིན། ད་སྨན་ཁང་འགྲོ་ཚར་བ་བྱས་ནས་ད་ང་རང་ཨེམ་ཆི་དེ་ལ་ཞུས་ཡིན། ག་ཟེར་ན་ང་རང་ཡང་ནང་ལོགས་དེ་ཚོ་གཙང་མ་མ་ཆགས་ན་ཡང་རྗེས་ལ་ན་ཡི་རེད་བསམ་ས། ཨ་ནི་ཨེམ་ཆི་རྩ་ལ་འགྲོ་དུས་ཙམ་སྤུ་གུ་སྐྱེས་རེད། ནང་ལ་སྐྱེས་རེད་ཟེར་ལབ་རེད། ད་ཨ་ནི་ང་ཅིག་ལྟ་རོགས་བྱེད་ད་ན། ག་རེ་ལྟ་འོ་རེད། རྨ་ཡོད་པས་ལབ་སོང་ར། རྨ་ཡོད་མ་རེད་ལབ་ད། ད་འདིར་ཡག་ག་ག་རེ་དགོས་འདུག་ས། ཨ་ནི་མ་རེད། ང་ནང་ལོགས་དེ་ཚོ་གཙང་མ་མ་ཆགས་ན་ཡང་རྗེས་ལ་དཀའ་ངལ་འཕྲད་རེད་བསམ་གྱི་འདུག་ཟེར་ལབ་རེད། ཨ་ལས་ལབ་སོང་། ད་སྤུ་གུ་སྐྱེ་ས་དེ་ནང་ལོགས་ལ་ཡར་བླུགས་སོང་ར། རྫོང་ནང་ལ་ཡར་བླུགས་མ་ཉལ་ལབ་སོང་། ཨ་ནི་ཁོ་ཚོ་ད་གཙང་མ་གཙང་རྐྱང་ཆགས་བཞག་ས། སྤུ་གུ་ཁབ་རྒྱག་ཡ་དེ་ཚོ་རྒྱག་ཨ་འདྲ་བྱས་ནས་ཡར་སླེབས། འོ་སྤུ་གུ་འབྲིང་ང་དེ་ད་འོ་དེ་འདྲ་སེ་བྱས་ནས་སྐྱེས་རེད། ཁོ་ཉན་བྱས་ཨ་འདྲ་སེ་ནང་ལ་སྐྱེ་རྒྱུ་རེད། ད་དེ་འདྲ་ལྟེ་བ་དེ་ཏིས་སེ་ག་ལབ་རེད། ཕ་ཡག་པོ་འཛུལ་མི་འདུག་འདི་རྡོག་རྡོག་འདྲ་ཅིག་ཐོན་བསྡད་རེད་ཁོ། གང་ཞིག་དེ་དམ་དང་འདྲ། མ་གི་ལ་ཁོ་རིང་པོ་འདྲ་ཞིག་གཏུབ་འདུག་ར། ངས་མ་གི་ལ་དེ་ཀི་ལིབ་དེ་བྱས་ད་ལས་ང་མར་འགྲོ་དུས་ཙམ་པ་སྨན་ཁང་ལ་འོ་འདི་བྱས་ད་བྱས་རེད། དེ་ཡིན་ན་ལ་དེ་ཕ་ཡག་པོ་རང་ད་འཛུལ་མི་འདུག་ང་ལ་སྤུ་གུ་བུ་མོ་སྐྱེས་རེད་ར། བུ་མོ་མིང་བསྟན་འཛིན་ཚེ་རིང་རེད། མོ་རང་འདྲ་ཞིག་ན་གཤག་བཅོས་བཏང་རེད། ཨ་ནི་གཤག་བཅོས་བཏང་ཡ་འགྲོ་ཡ་རྒྱུ་མཚན་འགྲོ་ལ་ན་ང་རང་ཟླ་བ་དགུ་པ་ཚང་རེད་ད། ཟླ་བ་དགུ་པ་ཚང་ན་གི་བས་ང་ཟུག་དེ་ལངས་ཡོད་མ་རེད་ད། ལེ་བོར་པེན་ལ་ད་ཨིན་ཇི་ཐོན་ལེ་བོར་པེན་དེ་སི་ཊར་ཊི་མ་བྱེད་དུས་ག་ལ་ཨ་ནི་དེ་དུས་ཨ་ནི་ཁ་ལ་ད་དུས་ཉི་མ་གཉིས་གསུམ་འགྲོ་ཚར་རེད། ཨ་ནི་དེ་རྗེས་ལ་ད་སྨན་ཁང་ལ་ཨམ་ཆི་ཤོག་ལབ་ས། སྨན་ཁང་ལ་སླེབས་དུས་ག་ལ་ཨ་ནི་དེ་དུས་ག་ལ་ཏག་ཏག་ག་ལ་ང་ཨ་ནི་ཟུག་ལངས་ཡ་གི་སྨན་ཚང་མ་ཉོས་ར། དེ་ཚང་མ་དེ་ཉོས་ལབ་ས། ཨ་ནི་དེ་ཚང་མ་ཉོས་ཉོ་དུས་ཏག་ཏག་ཨལ་ཊ་སའུན་ཌི་གི་རི་པོར་ཊི་སླེབས་ས། ཨལ་ཊ་སའུན་ཌི་གི་རི་པོར་ཊི་སླེབས་དུས་ག་ལ་ཨ་ནི་ཁ་ལ་བ་ར་ཆུ་སྐམ་ཤག་ར། ཨ་ནི་སྤུ་གུ་ཏིས་ལྗིད་པོ་ནམ་རྒྱུན་ནས་ལྗིད་པོ་ཆེ་འདུག་ར་སྤུ་གུ། ཨ་ནི་དེ་འདྲ་ཡིན་དུས་ག་ལ་ཨ་ནི་ཁྱོད་རང་ག་བྱེད་ཡིན་ལབ་ས། ད་གཤག་བཅོས་བཏང་ཡིན་པས་ཡ་ཨ་ནི་ག་རེ་བྱེད་ཡིན། ཁྱོད་རང་སོ་སོ་རིགས་སྤྲད་འདུག་ལབ་ས། ཨ་ནི་ང་རང་ཨ་ནི་ད་གཤག་བཅོས་བཏང་ན་ཡག་ག་རེད་བསམ་ས། ད་ག་རེ་ཡིན་ནའི་ཡིན་ར། ཨ་ནི་རིགས་དེ་ལེན་ན་ཡང་ཧ་གོ་ཡ་མ་ར་འོ་བྱས་ན་ཨ་ནི་གཤག་བཅོས་བཏང་རེད། People do say that it's your body, your right. You need to decide which mode of delivery you want. But definitely, a normal delivery is a normal delivery. The natural mode of delivery is vaginal, and that's most healthy for the mother. That's most healthy for the newborn baby as well. Giving the indication for cesarean, there are so many indications, valid indications like a contracted pelvis, where the mother's bony part or the birth canal is so small that the baby cannot come out. So we have to deliver a baby. Every baby is precious. In those cases, we have to go for a cesarean. A placenta previa. Placenta is the connection between the newborn, the baby and the mother, the fetus and the mother. If that placenta is at the mouth of the uterus, the baby cannot come out through that. It's going to be problematic both for the mother and the baby. It can be life threatening to both mother and the baby. So those are the indications where we have to go for a cesarean. Certain conditions, like if a mother has previous two or three cesareans, the mother cannot deliver normally. In those cases, we have to go for a cesarean. Any valid maternal or fetal indication for cesarean should be decided by the doctor and should be discussed with the patient. We cannot say that the patient said we don't want a cesarean and we can let the baby die in the womb. That is also not acceptable. So we have to explain it to the patient, and the patient need to understand what is required, what is required at that time. And cesarean section these days are very safe because the technology, the techniques have been advanced, the material, the suture materials have been advanced. So cesareans are safe wherever they are indicated. But definitely a natural mode of delivery, the natural way of delivery is vaginal, and that should be preferred by every female. I always say कि by, like, the time is fixed, that this much time the baby has to stay in the uterus. Use it to the maximum, because after that, whatever nutrition we are going to give to the baby inside uterus is the best a mother, any mother can do. So I always say, eat well, don't miss on to the medicines, take your regular checkups done. Your work is to give adequate nutrition. Ultrasound will help that yes, you're doing your work very well, and then plan to the next work. The last ultrasound usually tells how much is the approximate weight, how much is the water, if that much water is adequate for the birth time. If in case there is a cord around the neck, if the cord is there, a single loop is there or a double loop is there. So these are the things which the ultrasound will detect previously also. And sometimes during the late time also, the kidney starts showing any fullness, the brain also starts showing any water, increase of water, the CSF water. So every time we all check that baby is doing well, baby is doing well, baby is doing well.